ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་བརྙན་ཐུང་དེ་བཟོ་དགོས་པའི་དགོས་པ་རྒྱུ་མཚན་ལབ་ན། ད་ང་རང་གི་པཱ་ལགས་གྲོངས་ནས་ད་ལོ་མང་པོ་འགྲོ་ར། ལོ་བདུན་བརྒྱད་འགྲོ་གི་རེད། ལོ་རྟག་པ་རེ་བཞིན་ལོ་རེ་ལོ་རེ་ང་རང་ཚོ་དེ་དགོན་པ་ཁག་དང་ཨ་ནི་དེ་ཚོ་ལ་ཞབས་བརྟན་རྒྱག་ཡ་དང་འདི་ཕུལ་དགོས་ར། པེ་ཤག་འགྲོ་དང་ཨ་ནི་དགོན་པ་ཁག་ལ། ད་ད་ལོ་དམིགས་བསལ་ག་རེ་བྱས་ལབ་ན་རྒས་གསོ་ཁང་ལ་ཁ་ལག་ཅིག་བཏང་དགོས་བསམ་སོང་། དེ་ཡག་པོ་འགྲོ་མཐོང་སོང་ར། མདུན་ངོས་དེ་རྡོ་རྗེ་དང་ཆུ་བཟང་ཚང་མ་ཁ་ལག་བཏང་དགོས་ར། ཨ་ནི་ད་ལོ་ཏིས་མ་འདྲ་འགྲོ་ཅིག་རྒས་གསོ་ཁང་ལ་ད་རྒན་གོག་དེ་ཚོ་ཁོ་རང་ཚོ་ལ་ཕན་ཐོགས་འགྲོ་ར། ཁ་ལག་འགྲོ་ཅིག་བཏང་ན་ར། ཨ་ནི་ཁོ་རང་ཚོ་ལ་བའི་སྤུ་གུ་ཡོད་མ་རེད། ཁོ་རང་ཚོ་བའི་ད་ལྟ་ལོ་ཆེན་པོ་རེད། ནི་འདི་ལ་མི་ལྟ་མཁན་ལ་ནི་ད་ཁོ་རང་ཚོ་ལས་བྱེད་ད་ཡོད་ད་ཡོད་ར། སོ་སོ་སྤུ་གུ་ཡོད་མ་ར། ད་སོ་སོ་ཁ་ལག་འགྲོ་བཏང་ན་ཨ་ནི་སོ་སོ་པཱ་ལགས་གྲོངས་རྒྱུ་འདི་ལ་བའི་བློ་བདེ་བོ་འགྲོ་ཆ་ར། ཨ་ནི་འདི་ཆེ་ས་དེ་རེད། འདི་ལ་རྐང་བཙུགས་ཁ་ལག་བཏང་ལེ་ཡིན། ཨ་ནི་མཉམ་དུ་རྒན་གོག་འདི་ཚོ་ལ་སྐུ་འགྱེད་པའི་པེ་ཤག་ཏིས་ཏིས་འགྲོ་ཞིག་སྤྲད་དགོས་བསམ་ས། འོ་ཆེ་ས་དེ་རིང་འདི་ལེ་ཡིན། ད་འོ་འདི་ལས་ར་ནི་ཏིས་ཅི་ནི་ད་ན་ཁ་ལག་བཏང་གི་ར་འདུག་སྟོན་ར་ཁྱེད་རྣམ་པ་ལ། མཉམ་དུ་ང་རང་ཚོ་རོགས་པ་འོ་དེ་རང་རེད། ཚེ་རིང་ལགས། བཀྲ་ཤིས་བདེ་ལེགས། ཨོ་ནས་ལྷན་རྒྱས་ཚང་མ་ལ་སྐྱབས་ཏེ་བཀྲ་ཤིས་བདེ་ལེགས། ནས་ག་རེ་ཟེར་ན་དེ་རིང་ཀུན་མཁྱེན་གྱི་འདི་ལ་ཅིག་ཡོང་རོགས་བྱེད་ལ་ཟེར་ར། ག་རེ་བྱེད་ག་སླེབས་ཟེར་ན། ཀུན་མཁྱེན་གྱི་པཱ་ལགས་གྲོངས་ནས་ལོ་ག་ཚོད་རེད་ད། བདུན་རྗེས་སུ་འགྲོ་ར། འོ་དེ་ལ་ཁོ་གི་ལོ་རྟག་པ་རེ་གྱི་ལོ་མཆོད་ཏིས་ཏིས་རྟག་པ་རེ་གྱི་ཕུལ་བསྡད་པ་རེད། དེ་ཡིན་དུས་ག་ཟེར་ན་ད་ལོ་དམིགས་བསལ་གྱི་ག་རེ་བྱས་ཡོད་ལ་ཟེར་ན་ཁོ་གི་དེ་ལ་ནི་དགོན་པ་ཁག་ལ་ཁོང་གི་ཡང་རྒྱ་མཚོ་ཐིགས་པ་ནང་བཞིན་སྒོར་མོ་5000་ཚང་དེ་ཚོ་བརྒྱབ་ཡོད་རེད་ག་ས་ག་ལ། ནི་ད་རེས་ཡང་དམིགས་བསལ་གྱི་དེ་ལ་རྒས་གསོ་ཁང་ལ་ཡང་ཁ་ལག་ཅིག་བཏང་གི་ཡིན་ལ། ཁ་ལག་དེ་བཏང་ཡ་རེད། ནི་རྒན་གོག་རྣམ་པ་ལ་ག་རེ་བྱས་ཡོད་རེད་ཟེར་ན། སེམས་པའི་མཚོན་བྱེད་ཡིན་ན་སེམས་པའི་མཚོན་བྱེད་ཀྱི་ནི་དེ། རྔན་པ་འདྲ་བོ་ཟ་ཡ་ད་རྒན་གོག་དེ་ཚོ་ཡང་སྤུ་གུ་དེ་སེམས་པ་གཅིག་པ་ར་ཡང་རྔན་པ་འདྲ་བོ་ར་དེ་ག་ཞུ་དགའ་ཡི་ད་ཁོང་ཚོ། དེ་བཞིན་དེ་ནི་ཡང་སྐུ་འགྱེད་འདྲ་བོ་དེ་ཅིག་བཏང་ཡ་ཡིན་ས་རེད་ཁོ་གི། ནི་དེ་བཞིན་དེ་རིང་ང་འདི་ལ་རོགས་པ་ཅིག་སླེབས་ཡོད། ནི་ག་རེ་ཟེར་ན་རོགས་པ་ནང་བཞིན་རྡོ་རྗེ་ཡོད་རེད། ནི་ཆུ་བཟང་95ཡོད་རེད། ནི་ང་བས་ཡོད་ར། ང་ཚོ་ཕན་ཚུན་གཅིག་གཅིག་ལ་རོགས་པ་རྟག་པར་ཞིག་བྱེད་རེས་བྱེད་བསྡད་ཀྱི་རེད་དངོས་གནས་ཁོ་རང་། དེ་ཡིན་དུས་ག་ཟེར་ན་འདི་ལ་རོགས་པ་ཏོག་ཙམ་བྱས་སོང་ན་ཡང་ཁོ་རང་ལ་ཏོག་ཙམ་ཕན་འགྲོ་ད། ནི་ཨ་ཅག་ནི་ཕར་ཕྱི་ལོགས་ལ་ཡོད་ར། ནི་འདི་བྱས་ནི་ད་ལྟ་དེ་ཨ་མ་དེ་ད་ལྟ་སྨྱུང་གནས་བསྡད་ཡོད་རེད། བྱས་མ་ཤེས་ཡང་ཨ་མ་མོ་རང་བས་དེ་ཆ་ལ་གཅིག་ལ་ན། དེ་ཡག་པོ་ཡོད་ར། དེ་ཡིན་ན་ཡང་ཨ་མ་སྨྱུང་གནས་བསྡད་ཡོད་ར། ནི་འདི་བྱས་ནི་ད་ང་ཚོ་དེ་རིང་ཁོ་རོགས་པ་སླེབས་ཡིན། ནི་འདི་སྐྱིད་པོ་ཞུ་ཡ་ཡིན། ནི་ཚེ་རིང་ལོ་བརྒྱ། ནི་ག་ལས་ཡོད་ཟེར་ན་ནི་ཆུ་བཟང་གི་ཅེ་ཅེ་ནལ་ཡོད་ར། འོ་དེ་ལ་གང་མང་མང་གི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ནི་ཚེ་རིང་ལོ་བརྒྱ་ནི། ཨོ་ལགས་སོ། ཡ་ཡ། ད་ཏིས་ཅི་ནི་ཁོ་ཚོ་བསྟན་བ་ར། ཊི་བེཊ་རྡོ་རྗེ་འོ་ཚོ་ད་ཕར་ཅིག་འགྲོ་ཟེར་ར། ཁྱེད་རྣམ་པ་བསྟན་གོ། ད་ཚེ་རིང་ཆོས་ནེ་བ་རེད། ད་ནེ་བ། སྙིང་། སྙིང་ལྡིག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 ་ར་ལྡིག་ཟེར། སྙིང་ལྡིག་ལྡིག་བྱེད། དབུགས་ལེན་དབུགས་ལེན། སྐར་མ་15། དབུགས་ལེན། ཁྱོད་དེ་ཕག་ཤ་ཟ་ཡ་མང་དྲགས་འདུག་ཟེར། ཕག་ཤ་ཟ་ཡ་ཉུང་བཏང་བ། ད་ངས་ཕར་ཅིག་བལྟ་ག་བྱེད། ཕག་ཤ་ཟ་ཡ་ཉུང་བཏང་བ། ད་ཁྱོད་ལ་ཅི་ཡིན་ཏེ། ད་ཌོག་ཊར་ཌོག་ཊར་ཟེར་ཡ་ཅིག་ད་ནར་སི་ཨམ་ཆི་ཧེ་ཧེ་དེ་ལ། ད་སྙིང་ཅེག་བྱེད་འོ། ལྡིག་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 ལས། ཨ་མ་ག་ཚོད་བཙིར་གི་ཟེར་གི་རེད། ཞེ་ན་ཚོད་གི་བཙིར་གི་ཟེར། སྐྱིད་པོ་སྐྱིད་པོ། རང་རང་ལ་ར། རྩ་ནས། རྩ་ནས་ཚ་བོ་འདུག་ཨོ་སོ་རི། ད་ལྟ་ཁྱེད་ཌོག་ཊར་རོགས་བྱེད་ཀྱི་ཨ་རན་མན་གི། ཨོ་ཧེ་ཁྱོད། འདི་ག་འདི་ག་འདི་ག་ར་ཕིར་གིར་ཕིར་གིར་ཕིར་གིར། ཝིང་ཝིང་དེ། དེ་ཨ་འདི་གི་ཏོ། རི་ལེག་སི་རི་ལེག་སི། ཚོ་ཨ་ནི་ཨ་ཆུ་བཟང་བའི་ཀིའུ་དེ། ཨོ་ཕུལ། ཕུཊ་མ་སཱཇ་ར། ཕུཊ་མ་སཱཇ་ལོ་བ་ཞིག་དེ་བོ་ཌི་མ་སཱཇ། བོ་ཌི་མ་སཱཇ། དེ་མ་སཱཇ་བ་ལ་གཉིས་དེ་ཞིག་ལས་ཞིག་བེག་པུ་ར་ཏན་ལ་ནས་མདུན་ཏན་ཡང་འདུག་མདུན་ཏན་ཡང་འདུག་མདུན་ཏན་ཡང་མ་རྒྱབ་གཅིག་པུ་ར། རྒྱབ་ལོགས་ཚང་མ་རྒྱབ་ལོགས་བཟོས་ཡོད། དེ་འདྲའི་མདུན་ནས་གཅིག་མནན་ན་ཡོང་བ་རེད། དེ་གཅིག་མནན་མེད་རུང་། ཨོ་ཁེ། ད་ང་ཚོ་ཀྲེད་ཀུན། ཀྲེད་ཀུན་དེ་མ་སཱཇ་བཏང་འདུག་དེ། མཉམ་དུ་དེ་ང་ཚོ་ཚེ་རིང་པོ་ཚོ་ད་བར་མ་ལ་དེ་དང་པོ་མ་སཱཇ་བཏང་། 85། 85། 85 རེད། ཨ་ནི་ང་73། ཁྱོད་ག་ཚོད་རེད། 62། དེ་ལ་ཝེཊ་བཀྱག་ཡིན་པ་ང་ཚོ། འདི་ང་ཚོ་ད་ལྟ་ང་ཚོ་ལ་ཇ་དེ་སྲོ། དེ། དུས་ཆེན་ནང་ལ་ཡོད་ར། ཨ་ནི་འདི་ང་ཚོ་སྨན་རྩིས་ཁང་། རྒས་གསོ་ཁང་ལ་ཅིག་ནར་སི་ཨམ་ཆི་ལགས་བཞུགས་ས། འདི་ཅེག་བྱེད་ས་ཡག་པོ་འདུག་ར། གཙང་མ་གཙང་སྦྲ་ཧང་སང་ཡག་པོ་བྱས་འདུག་དེ་ག་རེ་ལབ་ཀྱི་ཨིན་ཇི་དེ་ནར་སི་གི་ཨོ་ཕི་སི། ཨོ་ཕི་སི། ནར་སི་གི་ཨོ་ཕི་སི། འདི་ཆ་ཚང་གཙང་སྦྲ་དཔེ་ཡག་པོ་འདུག་ཡ་དེ་ལ། ཀྲིང་མོ་ཀྲིང་མོ། ད་དེ་རིང་ག་ལ་དེ་རེད་ཅི་ད་ང་ཚོ་མ་ཊན་ཀ་རི་དང་ཀྲིང་མོ་ཀྲིང་མོ། དེ་ང་ཚོ་རོགས་པ་ཚེ་རིང་བྱས་དེ་ནར་སི་ལགས་རེད། ཁོ་རང་ཚོ་ལས་ཀ་བྱེད་མཁན་ལས་བྱེད་དེ་རེད། དེ་ཆུ་ཚང་པ་ཡིན་ད། དེ་ཁོ་རོལ་ཅི་དང་ང་ཚོ་སོབ་ཏེ་ཟེར་ནི་རེད་ཤག་ཀྲིང་མོ་སྣ་ཁ་གཉིས་ཡོད་ད། དགའ་སེ་ཡོད་གི་དགའ་སེ་མེད་གི། དགའ་སེ། ཁ་ཤས་དགའ་སེ་དགའ་བོ་ཡོད་ཟེར་ཁ་ཤས་དགའ་བོ་ཡོད་ཟེར་ཁར་ཤེབ་མ་འདྲ། ཀྲིང་མོ་ཤེབ་ཤེབ་ཡོད་དེ་དེ་ལ། ཤེབ་ཤེབ། རེད། ང་ཚོ་རྒས་གསོ་ཁང་ལ་ཤེབ་མང་པོ་ཡོད་དེ། ཤེབ་གཅིག་ཤེབ་གཉིས་ཤེབ་གསུམ་ཤེབ་བཞི་ཤེབ་ལྔ། ཨ་ནི་མོ་རང་ཆོས་ད་ར་ཟེར་རྒས་གསོ་ཁང་ཅིག་ནར་སི་བོད་ཨམ་ཆི་ལགས། དེ་ང་ཚོ་ཤེབ་དེ་ང་ཚོ་ཕོ་གསར་རྫིག་པོ། དེ་དོ། ད་འདི་ན་ལུས་རེད། ཀྲིང་མོ་ལུས་མ་རེད་ད། ཀྲིང་མོ་མོ་ཚང་དེ་ང་བྱས་རེད། དེ་ད་ལབ། སྐར་མ་15་དེ་ལ་ཨ་ནི་ཟ་ཡ་རེད། ཞིམ་པོ་ཞིམ་པོ། ཨ་འདི་མ་ཊན་ཀ་རི། གའི་སི་མ་ཊན་ཀ་རི་དེ་ཀོ་ཀར་ཁན་པགས་སུ་ཆེན་པོ། དེ་རིང་པར་ཊི། ད་དེ་རིང་པར་ཊི་ད་ཡིན་ན་ཟེར་དེ་པར་ཊི། ར་པར་ཊི་ར། All right, now mutton curry. ལེ་ལེ། དེ་རིང་གི་ཨོར་ག་ནའི་ཛར་ཁོ་རང་རེད་ཡ། བསྟན་ཀུན། ར། སྐྱིད་པོ་དེ། པེ་ལིང་སྐྱིད་པོ་དེ། ཨོ་དཔེ་སྐྱིད་པོ། རྒས་གསོ་ཁང་ལ་ནི་སེམས་པ་སྐྱིད་པོ་ཚ་གི་འདུག་ཨོ་དེ་དཔེ་སྐྱིད་པོ་རྒས་གསོ་ཁང་ལ་ཡ། པཱ་ལགས་ད་དེ་གྲོངས་རྒྱུ་རེད་ད། པཱ་ལགས་ལ་ནི་ཁ་ལག་བཏང་སྐྱིད་པོ་རེད་ད། འདྲ་བོ་འདྲ་བོ་ར་རྒན་པོ་ཚང་མ། ང་རང་ཚོ་ཕ་མ་འདྲ་བོ་ར། རེད། དེ། ང་ཚོ་དེ་ཚེ་རིང་ཚེ་ཕུན་ཚོགས། ད་འདི་ང་དེ་འདྲའི་བཤད་ཡོད་ཚད་ཚང་མ་བཤད་ཚར་ཡིན། བཤད་ཚར་ཡིན་པས། ད་ཟ་ཡ་ལ་ལ་ར། མ་ཟ་ཚང་མ་བཏང་ཚར་ཡིན། གཅིག་པོ་ཡིན། All right. ད་ལྟ་གི་རྒན་རྒོན་ཏོ། ཏོ། ད་སྐྱིད་པོ་འདིར། ད། པིག་ཅར་ཝོལ། འདི་པིག་ཅར་ཝོལ་རྒས་གསོ་ཁང་པིག་ཅར་ཝོལ། ཧོལ། ཊི་ཀེ་ཊི་རེད་ཊི་ཀེ་ཊི། འདི། དེ་མ་རྙིང་པ་རྙིང་པ་ད་ད། སའི་ཛི་ཆེན་པོ་དང་། ཡིན་ནའི་མོ་བལ་ནས་དཔེ་ཆུང་ཆུང་མཐོང་གི་འདུག་དངོས་གནས་ད་ནི་དཔེ་ཆེན་པོ་རེད། དཔེ་ཆེན་པོ་རེད། ཨིན་ཅི་55་རེད་ཡ། ཨིན་ཅི་55་རེད། 60 60 ཡིན་ཟེར། ནའིས། ཡ། ད་མ་ཊན་ཀ་རི། ད་ཚོད་ཚར་ར། མ་ཊན་ཀ་རི་ཕག་ཡ་ཚོད་ཚར་ཞིག་ ཚེ་ལ་བ་ལ་ཁ། ཨོ་ད་དེ་དེ་རིང་གི་ཅིག་ཉིན་ག་ལ་ད་གྲ་སྒྲིག་ཆགས་སོང་ར། དེ་འདི་ལ་ཀྲུ་རེ་ཤ་དེ་སི་པན་བྱས་དེ་ཞོ་བྱས་དེ་ཀྲིང་མོ་དེ་དེ་ང་རང་ཚོ་ཁ་ལག་ཤ་འདི་དེ་མ་ཊན་ལ་བ་ར་མ་ཊན་ཀ་རི། འོ་འདི་རེད། འདི་ག་ཤ་འདི་ག་འདི་མིང་ག་ལ་བ་ད་སབ་ཇི་མིང་། པ་ནིར། ཤིང་འབྲས། མ་ཤ་རུམ། པ་ནིར། མིག་སི་སབ་ཇི། མིག་སི་སབ་ཇི། ཤ་མེད། འདི་མ་ཊན་ཀ་རི་རེད། འདི་མ་ཊན་ཀ་རི། ཡ་ཡ་ནི་ཅི་ཅི་ནི་ཏེ་འོ་ར་ཁ་ལག་མ་ཏི་ར་ལོ་རྒན་པ་དང་ཚོ་ར། མི་རབས་རྒན་པ་དང་ཚོ་ར་ལོས་ཤིང་འདི་འདི་ཤི་འདི་ཅི་ནི་ཁ་ལག་ཏི་ར་ནི་ཚང་མ་ལ་ཏི་ནི་ཏི་ནི་ཆུ། ཡག་པོ་ཚོ་ཏུ་མོ་དང་ལོས་ལོས་ཤིང་འདི་ཤི་རྒན་པོ་དང་ཚོ་སྣང་བ་སྐྱིད་པོ་དང་ཚང་མ་འཛོམས་ར་སོ་སོ་ནང་མི་འགྲོ་ཡ། ལོས་ལོས་ཤིང་འདི་ཤི་དེ་ང་རང་ཚོ་བཟང་པོ་བ་ཁོ་ཁ་ལག་མང་ཤོས་ཟེར། དེ་ད་མི་རབས་རྒན་པ་དེ་ཚོ་ད་ཁ་ལག་སྤྲད་དེ་ཤི་ཡ་དེ་ཚང་མ་དེ་ཚང་མ་དེ་ད་ང་རང་ཚོ་ད་དེ་ནར་སི་ལ་རེད། ཨ་ནི་གཞན་པ་དེ་ཚང་མ་ཕ་དང་མ་བྱན་ཞིག་ཏོ། ཨ་ནི་གཞན་པ་དེ་ཚོ་མ་ཡོད་འགྲོ་རེད། ཨ་ནི་ད་རྒན་གོག་ཁྱོན་བསྡོམས་ཨ་ཅེ་20་ག་ཚོད་ཅིག་ཡོད་ས་རེད་ཡ། ད་རྩིས་ཏན་ཏན་ད་ཧ་གོ་མ་སོང་། དེ་གམ་སུ་འདུག་ར། 20་གཅིག་རྩ་གཉིས་སུ་ཡོད་ས་རེད། ལས་བྱེད་ཚང་མ་བསྡོམས་ནས་ཁྱོན་བསྡོམས་མི་24་25་ཞིག་འདུག་ར། འོ་ལ་ཡིན་ར། འདི་ད་ད་ལྟ་ཁོ་རང་མི་རབས་བདུན་པ་ཚང་མ་ད་ག་ལ་ས་དེ་བྱོས་ཡོད། འདི་བྱས་ནས་ང་རང་ཚོ་གཉེར་པ་ལ་དེའི་སྐོར་ལ་གསལ་བཤད་བྱེད་ཀྱི་རེད། ཨ་ནི་ཁྱེད་རྣམ་པ་སྟོན་ར། མ་ཊན་ཀ་རི། མ་ཊན་ཀ་རི། འདི་སུ་ལན་ཇ། མ་ཊན་ཀ་རི། མ་ཊན་ཀ་རི་རེད། ཤམ་མ་ཊན་ཀ་རི་ཞིག་འདུག་གོ་སོ་ཤ་ཨ་བུ་ཚེ་ཇ། ཨ་བུ་ཚེ་ཇ། བཟང་པོ་ལགས། ཨོ་བཟང་པོ། ང་ཟ་ཨུ་ལས་ཀྱི་ཨ་བུ་ཚེ་ཇ་ལགས། ཨ་བུ་ཚེ་ཇ་ཅིག་ཁ་འཕྲོ་རུ་འདུག་ཁོ་གཉིས་གཅིག་པ་རེད་འདུག་ཁོ་གཉིས་དེ་རིང་འདྲེ་སར་གཅིག་པ་མ་མོ་བར་ཤི་གི། ཨ་བུ་ཚེ་ཇ་ཅིག་ཁ་འཕྲོ་རུ་འདུག་ཨོ་ཡ་ཡ་ལགས་སོ་ལགས་སོ། ཨ་བུ་ཚེ་ཇ། མ་ཊན་ཀ་རི། ཁྱོད་ཚོ་ཤ་མེད་རེད། ཤ་མེད་སྤངས་ས་ཡིན། ཤ་མེད་སྤངས་ས་ཡིན་ལས། དེ་ཨབ་ན་ཚེ་རིང་བ། དངོས་གནས་གྲྭ་པ་རེད་ཟེར། གྲྭ་པ་གྲྭ་པ། ཨ་ཁ་བ་ལས་མ་ཊན་ཀྱི་དོ་མོ་མ་ཤི་མ་ཏེ། མ་ཊན་ཀ་རི། ལགས་སོ། རྣམ་པ་ལྷན་རྒྱས་ཡོངས་ལ་ཉིན་གུང་དམིགས་བསལ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། མི་རབས་རྒན་པ་དང་ལས་བྱེད་རྣམ་པ་ལྷན་རྒྱས་ཡོངས་ལ་ད་ལྟ་རྔན་པ་ཟ་ཡ་སྒོར་200་200་དེ་དང་མཉམ་དུ། དེ་དང་མཉམ་དུ་ད་རིང་ཉིན་གུང་དམིགས་བསལ་ཞལ་ལག་ཕུལ་མཁན་མཚན་ལ་བིར་ཞི་ཅ་ནས། བིར་ཞི་ཅ་བི་རི་གྲོང་སྡེ་ནས་ཡིན་པའི་ང་རང་ཚོ་ཚང་མས་ཀྱིས་ངོ་ཤེས་པ་གྲོགས་པོ་བསྟན་འཛིན་ཀུན་མཁྱེན་ལགས་ཁོང་གི་ནང་མི་ནས་རེད་ལོ། ཁོང་ནང་མི་གི་པཱ་ལགས་མཚན་ལྡན་བློ་བཟང་དར་རྒྱས་ལགས་འདས་གྲོངས་ལ་ཕྱིན་ནས་ལོ་7་འཁོར་བའི་ལོ་མཆོད་ལ་བརྟེན་ནས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་ལ་མ་ཎི་གང་མང་མང་དང་། མ་ཎི་གང་མང་མང་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་ཡག་པོ་རྒྱབ་རོགས་བྱེད་ཞུ་དགོས། ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཡོངས་ལ་ཐུགས་རྗེ་གནང་། ཞལ་ལག་མཉེས་པོ་གནང་དགོས། All right. འདི་ང་ཚོ་གུ་ལབ་ཇ་མུན། འདི་ང་ཚོ་चटनी शो। ये क्या है? टिंग मो। फिर खत्म हो गया। ये चावल है ना, चावल है। हाँ जी, मटन करी, ठीक है। འདི་ཤ་མེད་ལ་ཡོད་རེད་ཡ། ཤ་མེད། ཤ་མེད། ཨོ་ཁེ། ཨོ་ཁེ། ཨ་ནི་ཨོན་ཚང་མ་འདི་ཡོད། ཨོ་ཁེ། ཨོ་ལྷན་རྒྱས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་མ་རྒས་གསོ་ཁང་ལ་ཁ་ལག་བཏང་ཡ་འདུག་དཔེ་ཡག་པོ་བྱུང་སོང་ར། ཚ་སོང་དཔེ་ཡག་པོ་བྱུང་སོང་། ཨ་ནི་ད་ང་རང་རོགས་པ་ལ་འོ་ར་ད་ཚེ་རིང་ཆུ་བཟང་རྡོ་རྗེ་ཁོང་ཚོ་དཔེ་མ་སླེབས་སོང་རོགས་པ་བྱེད་སོང་ར། ཨ་ནི་ཁོང་ཚོ་ལ་དཔེ་ཡིན་ཡིན་ཐག་པ་ཐུགས་རྗེ་གནང་ལབ་ཡ་ཡིན། མཉམ་དུ་རྒས་གསོ་ཁང་ཅིག་ད་ལྟ་གཉེར་པ་ལ་འོ་ར་རེད་འདུག་ཅེས་ཁོ་རང་ལ་དཔེ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། ནམ་རྒྱུན་ནས་ང་ཚོ་ད་རྒས་གསོ་ཁང་ལ་ཁ་ལག་མང་ཆེ་བཏང་གི་ཡོད་རེད། ད་ཆུ་བཟང་རྡོ་རྗེ་ཁོ་ཚང་མ་བཏང་གི་ཡོད་རེད་ར། ཨ་ནི་ཁོ་རང་ཡིན་ན་དཔེ་ཡག་པོ་འདུག་ར། གཉེར་པ་ལ་ཡ་ད་ནི་ད་ལྟ་རྒས་གསོ་ཁང་ལས་ཀ་བྱེད་མཁན་ལས་བྱེད་རྣམ་པ་ལ་འོ་ར་ནར་སི་ཡིན་ནའི་འདྲ་ནི་མ་བྱན་ཡིན་ནའི་འདྲ་མ་གཡོག་ཡིན་ནའི་འདྲ་ཚང་མ་ཡ་ཧ་རུ་བ་རུ་དཔེ་ཡག་པོ་ལས་ཀ་བྱེད་འདུག་ར། ཁོ་རང་ཚོ་དཔེ་བསོད་བདེ་བསོད་ནམས་དཔེ་ཆེན་པོ་རེད་བསམ་གྱི་འདུག་ཡ། རྒན་མོ་དེ་ཚོ་ད་དཔེ་ཡག་པོ་བྱེད་འོ་ར་ད། ད་རྒན་མོ་དཔེ་མང་པོ་ར། གཅིག་གཉིས་ནི་མ་རེད། 22 23་ཚང་མ་ལྟ་འོ་ར་དཀའ་ལས་དཔེ་ཡོད་ར། ད་ག་རང་ཁོ་ཚོ་དཔེ་ཡག་པོ་ལས་ཀ་དཔེ་ཡག་པོ་བྱེད་འདུག་ར། ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། མཉམ་དུ་ད་དེ་རིང་ང་རང་པཱ་ལགས་ཀྱི་དེ་ལོ་མཆོད་འགྲོ་ཆགས་འོ་ར། ད་ལོ་གཅིག་ལ་ཚར་གཅིག་གཅིག་འཁེལ་གོ་རེད། ད་ལོ་ལོ་མཆོད་འགྲོ་ཡིན་ན་ང་རང་དེ་རྒས་གསོ་ཁང་ལ་དེ་ཅོན་ཏ་ར་རྒས་གསོ་ཁང་ལ་ཁ་ལག་བཏང་ཡིན་པ་ར། ཨ་ནི་དགོན་པ་ཁག་ལ་ཡིན་ནའི་འདྲ། འདི་ཚོ་ལ་ཞབས་བརྟན་འདི་ཚོ་རྒྱག་ཡིན་པ། ད་ག་རང་རེད། ད་དེ་རིང་གི་ཉིན་མོ་འདི་ཡ་ཚ་ཚུད་པོ་དཔེ་ཡག་པོ་ཆགས་སོང་། ཨ་ནི་ད་ག་རང་ལ་ཡིན། ད་དེ་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ར། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལ་ལགས་སོ།